ཡོངས་གྲགས་སུ་འབུམ་འགྱུར་ཟླ་བ་ཞེས་གྲགས་པའི་ས་ག་ཟླ་བའི་ཚེས་15། ནང་པའི་ཆོས་ཕྱོགས་ཀྱི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་དེར། འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་བརྒྱུད་ནང་བསྟན་པ་རྣམས་ནས། དམར་ཟས་མཆོད་པ་དང་དགོན་སྡེ་ཁག་ལ་མཆོད་མཇལ་དང་། མཆོད་འབུལ། ཕྱག་འཚལ་སྐོར་སྦྱོང་། དེ་བཞིན་ངན་སློང་ལ་སྦྱིན་གཏོང་སོགས་རྣམ་དཀར་དགེ་བའི་ལས་འདྲ་མིན་ལ་འཇུག་བཞིན་ཡོད་པ་རེད། བཞུགས་སྒར་ཁུལ་དུའང་ཁ་སང་དུས་མཆོད་དེར། བོད་མི་རྣམས་ནས་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པའི་སྤྲིན་ཚོམས་དང་། ངན་སློང་ལ་སྦྱིན་གཏོང་སོགས་རྒྱུན་ལྡན་གྱི་དགེ་བའི་ལས་འདྲ་མིན་ལ་བརྩོན་པའི་ཁྲོད། འདིར་དམིགས་བསལ་དོ་སྣང་འོས་པར་གྱུར་བ་ཞིག་ནི། རྡ་སའི་རི་ཁྲོད་ཁག་ཏུ་བཞུགས་པའི་བྱ་བྲལ་བ་རྣམས་ས་ཚིགས་གཅིག་ཏུ་གདན་འདྲེན་ཞུས་ཏེ། ཁོང་རྣམས་ལ་ཉིན་གུང་གསོལ་ཚིགས་འདེགས་འབུལ་དང་། སྐུ་ཡོན་ཕུལ་བའི་ངོ་མཚར་གྱི་དགེ་བའི་ལས་ཤིག་ཆགས་ཀྱི་འདུག། ཞལ་ལག་བཏང་ཡིན་ན་གནང་དུས་ཙམ་པ་ནི་ང་ཚོ་མི་ད་ལྟ་རྡ་རམ་ས་ལ་འདི་དག་མང་ཆེ་ཧ་གོ་མཁན་མང་ཆེ་གི་དཔེ་སྐོར་འཚང་ཁ་ཤིག་ཤིག་བྱས་ནས་ཕུལ་ཡས་ཡོད་རེད། སོ་སོ་ལ་སྒོར་མོ་5་ཡོད་ནའི་10་ཡོད་ནའི་100་ཡོད་ནའི་50་ཡོད་ནའི་500་ག་ཚོད་ཡོད་ནའི་དེ་ཨ་ནི་བསོད་ནམས་བསགས་ས་དཔེ་མ་སྲིད་ཡག་པོ་ཅིག་མཐོང་གི་འདུག་ལ། རྡ་སའི་སྟོད་པའི་ཚོགས་ཁང་དུ་གོ་སྒྲིག་ཞུས་པའི་ཆོས་ཕྱོགས་ཀྱི་བྱ་རིམ་དེ་ནི། རྡ་སར་གནས་སྡོད་འདས་པོ་བྲག་གཡབ་ཕྱག་མཛོད་ལགས་ཀྱི་ཁྱིམ་ཚང་ནས་ཕྱི་ལོ་1970་དོན་གྲངས་ནས་དབུ་འཛུགས་གནང་བ་ཞིག་ཡིན་པ་དང་། ཨ་རིར་གནས་བཞུགས་ཁོང་གི་བུ་ཚུལ་ཁྲིམས་ལགས་ནས་ཕ་དམ་པའི་ཁ་ཆེམས་བཞིན་འདས་པའི་ལོ་20་ལྷག་ཙམ་རིང་ནས་རྒྱུན་འཛིན་གནང་བ་ཞིག་རེད་འདུག། དེ་ཡང་ཚུལ་ཁྲིམས་ལགས་ཀྱིས་སྔ་ལོའི་དུས་ཚེས་དེ་རང་ཐོག་འདི་ག་གསར་འགོད་པར་འགྲེལ་བརྗོད་གནང་དོན། དབུ་འཛུགས་གནང་བ་རེད། འདི་སྐབས་དེ་ལ་སྤྱིར་བཏང་ཕྱི་ལོགས་ནས་ཡང་མི་ཕེབས་སྐུ་ཡོན་ཕུལ་བྱེད་མཁན་ཡོད་མ་རེད། ང་ཚོས་དེ་དུས་སྒང་ལ་འགོ་བཙུགས་དུས་སྒང་ལ་ང་རང་ཚོ་ངོ་ཤེས་པ་དང་སྤུན་ཀྱག་དང་གཉེན་ཚན་འདྲ་བོ་འདི་འདྲ་ཁ་ཤས་བྱུང་ནས་བག་ཚ་མ་གུ་ཕུལ་གི་ཡོད། ལོ་རྟག་པར་བག་ཚ་མ་གུ་རེད། ཨ་ནི་བག་ཚ་མ་གུ་དེ་ད་ཧ་ལམ་པཱ་ལགས་བཞུགས་ཚེ་རིང་ག་ལ་བག་ཚ་མ་གུ་རང་ཕུལ་བ་རེད། ངས་ཞོར་ལ་སྐྱིད་དུ་ལ་ཡང་པཱ་ལགས་ལ་བག་ཚ་མ་གུ་དེ་བརྗེད་པ་བརྒྱབ་བཞག་ན་ག་རེ་ཟེར་ན་བག་ཚ་མ་གུ་དེ་ཞག་རྩི་ཞེ་པོ་བྱས་ནས་གནོད་མ་ཡོད་དེ་འདྲ་ཅིག་ཞུས་ཏེ། ད་ང་ཚོ་བོད་ཀྱི་དེ་འདྲ་རང་ད་བག་ཚ་མ་གུ་རང་བཞག་ཡིན་གསུངས་ནས་པཱ་ལགས་བཞུགས་བཞུགས་བར་དུ་བག་ཚ་མ་གུ་རང་གནང་རེད། འདི་ནས་ད་པཱ་ལགས་འདི་དགོངས་པ་རྫོགས་ཁ་ལ་མ་ད་ལོ་2་སྔོན་ང་ལ་ཡ་ཁ་ཆེམས་འདྲ་བོ་ཞིག་བཞེས་གནང་སོང་། དེ་ལ་ཡ་ད་ཁྱེད་རང་ང་མ་ཤི་བ་ཡིན་ན་ཨ་ནི་འདི་ཞུ་དེ་བྱ་བྲལ་བ་དེ་ཚོ་ཁ་ལག་ཞལ་ལག་ཕུལ་ཡ་དེ་དང་སྐུ་ཡོན་ཕུལ་ཡ་དེ་ཚོ་མུ་མཐུད་ནས་ག་ཚད་བར་དུ་བྱེད་ཐུབ་ཐུབ་བར་དུ་ཁྱེད་རང་གིས་མ་འཇོན་བར་དུ་བྱེད་ཤོག་ཨ། འོ་འདི་བཀའ་གནང་སོང་། འདི་ནས་ང་ཡི་ད་མུ་མཐུད་ནས་གཅིག་འགྲོ་བསྡད་ཀྱི་ཡོད་རེད། ད་པཱ་ལགས་གཤེགས་ནས་ཨ་ནི་ད་རེས་ལོ་20་ཕྱིན་ཤག་ད་རེས་ད་1918་ལོ་དེ་ལ་ལོ་20་ཏག་ཏག་འགྲོ་འདུག་པཱ་ལགས་གཤེགས། ད་ངས་ལོ་20་ད་ལྟ་བར་དུ་ཁུངས་འཁྱོལ་སོང་། བོད་པ་ཟེར་མཁན་འདི་ཚང་མ་མང་ཆེ་སྤྱིར་བཏང་ཆོས་སེམས་ཆེན་པོ་རེད་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་ཅིག་ཚང་མ་ཆོས་སེམས་ཆེན་པོ་ཡིན་དུས་སྒང་ལ། ཚང་མས་ཀྱི་མི་ད་མཐུ་བྱས་ན་ཚུལ་བྱས་ན་ཟེར་ཡ་ཅིག་རེད་བ། ད་ཁ་ཅིག་ད་འདི་མང་ཆེ་གི་འདི་འདྲ་གསུང་གི་འདུག་ཨ་ནི་གྲ་སྒྲིག་ཞུ་མཁན་ང་ལ་ད་ང་གཅིག་པོ་ད་གས་མ་ད་འདི་ལས་ཀ་བྱེད་མཁན་མང་པོ་ཅིག་ཡོད། ཁོང་ཚོས་ང་ལ་དཔེ་ཕན་ཐོགས་འདུག་འདི་མ་གཏོགས་ད་གཞན་མི་གཅིག་གཉིས་ཀྱིས་གྲ་སྒྲིག་ཡོང་ཡ་རེད་མི་འདུག་འདི་ག་ཟེར་ན་ཞལ་ལག་གྲ་སྒྲིག་བྱེད་ཡ་རེད། ཨ་ནི་གཅིག་ཉོ་ཆ་རྒྱག་ཡ་རེད། གཅིག་མང་པོ་ཞིག་འདུག་ད་དེ་ལ་ད་ལྟ་ད་ང་ཕ་ནས་ཚུར་སླེབས་ནས་ད་ཉི་མ་གཉིས་རྐང་བཙུགས་ནས་བསྡད་བཞག་ཡིན་མ་གཏོགས་གཞན་ནམ་རྒྱུན་ང་ཕར་འདི་གོ་རོགས་བྱེད་ཀྱི་རེད། ཚུལ་ཁྲིམས་ལགས་དང་ཁོང་གི་ཕ་དམ་པའི་ཁྱིམ་ཚང་ནས་ལོ་ལྟར་བོད་ཟླ་4་པ་ས་ག་ཟླ་བའི་ཚེས་15འི་ཉིན་བྱ་བྲལ་བ་རྣམས་ལ་བསྙེན་བཀུར་ཞུ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲ་ཞིག་གཉེར་བ་ལ་བརྟེན། རྡ་ས་ཁུལ་གྱི་བོད་མི་སེར་སྐྱ་མང་ཚོགས་ལ་དགེ་བའི་ལས་གསོག་སྒྲུབ་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་བསྐྲུན་ཡོད་པའི་ངོས་འཛིན་གནང་བཞིན་འདུག་པ་དང་། ཉིན་དེར་བོད་མི་ཚོས་དགའ་དད་ཆེན་པོའི་ངང་ནས་འཚང་ཁ་ཤིག་ཤིག་གིས་བྱ་བྲལ་བ་ཚོར་བསྙེན་བཀུར་ཞུས་པ་མ་ཟད། ཚུལ་ཁྲིམས་ལགས་ཀྱི་ཁྱིམ་ཚང་ནས་དེ་ཉིན་མི་མང་ཚོ་ལའང་ཉིན་གུང་གསོལ་ཚིགས་དང་གསོལ་ཇ་སོགས་གྲ་སྒྲིག་གནང་འདུག། སྤྱིར་བཏང་དེ་ད་ལོ་འཆར་ཅན་ཡང་ད་དེ་ས་ག་ཟླ་བའི་ཚེས་པ་15་ལ་ཡང་ང་རང་ཚོ་མི་མང་ཚོ་ངོས་ནས་དེ་ལ་ཡང་བསྙེན་མཚམས་པ་རི་ཁྲོད་ཚོ་ལ་ཡང་འདུག་ཞལ་འདེབས་ཕུལ་ཡས་དང་བྱས་ཙང་དེ་ཞལ་ལག་གནང་ཡས་དང་བྱས་ཏེ་འདི་འདྲས་གནང་གི་ཡོད་རེད། ཨ་ནི་ང་རང་ཡང་དེ་རྒྱུན་ལྡན་དུ་བྱེད་ཀྱི་ཡོད། བྱས་ཙང་འདི་དངོས་གནས་ཅིག་ད་ག་ཚོད་སྡིག་སྤོང་དགེ་སྒྲུབ་ཀྱི་ཅིག་ད་བྱ་བ་ལ་ཡང་ཅིག་འབད་དགོས་ཡས་ཀྱི་དམིགས་བསལ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་བྱས་ཙང་ངས་དམིགས་བསལ་འདི་འདྲས་ཞུ་ཡས་ཡིན་བསམ། འདི་ལོའི་དུས་ཚོད་འདིར་ཚུལ་ཁྲིམས་ལགས་དངོས་སུ་ཕེབས་ཐུབ་མེད་ཀྱང་། ཁོང་གི་ཨ་ཞང་བྱམས་པ་ལགས་ཀྱིས་ཁོང་གི་ངོ་ཚབ་ཞུས་ཏེ། ཆོས་ཕྱོགས་ཀྱི་བྱེད་སྒོ་དེ་རྒྱུན་འཛིན་གནང་ཡོད་པ་དང་། ཁོང་རྣམ་པའི་ཁྱིམ་ཚང་ནས་ཇི་སྲིད་ནམ་མཁའ་གནས་བར་དུ་དགེ་བའི་ལས་དེ་མཇུག་སྐྱོང་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ཁོ་རང་ད་དགོངས་པ་རྫོགས་པའི་གཞུག་ལ་ཡ་ཨ་ནི་ད་སྤུ་གུ་བུ་གཅིག་ཡོད་དེ་ངའི་ཚ་བོ་རེད། བྱས་ཙང་ཨ་ནི་ད་སྤུ་གུ་ཁོ་རང་གི་ད་པཱ་ལགས་ཀྱི་ཅིག་བཞུགས་ས་རེད་དེ། ཆ་ཚང་བར་དུ་བྱས། མཆོད་འབུལ་བཏང་གི་ཡིན་ཟེར་བྱས། ཨ་ནི་ངས་འདི་ཡག་པོ་ཞེ་དྲག་འདུག་ཟེར། ཨ་ནི་ཁྱེད་རང་འདི་ད་ལྟ་བོད་ཟླ་4་པའི་ཚེས་པ་15འི་ཉིན་ལ་མཆོད་འབུལ་ཞུ་ཡ་དེ་ཇི་སྲིད་ཁྱེད་རང་མ་གནས་ཀྱི་བར་དུ་ ཕྲུ་གུ་འདུག་ན་ཡག་པོ་ཞེ་དྲག་ཡོད་ཟེར་ཁོ་རང་ལམ་སྟོན་རེ་བྱས་ཙང་ད་ལྟ་བར་དུ་འདུག་བྱས་ནས་ལོ་ལྟར་ཕྱག་ཆེན་འདུག་བྱས་ཕུལ་ཏེ་ད་དེ་རིང་ཁ་སང་བྱ་བྲལ་བ་སྔོན་མ་ཡིན་ན་བྱ་བྲལ་དཔེ་མཚོན་ད་དེ་ཡོད་རེད། ཆོས་ལུགས་རིས་མེད་ཀྱི་ཨ་ནི་གྲྭ་བཙུན་ཡོངས་སུ་རྫོགས་པ་དེ་བྱེད་དུས་80 90དེ་འདྲས་ཆགས་ཀྱི་འདུག་ཨ་ནི་དེའི་མཇུག་ལ་ཡང་ཨ་ནི་ད་ཁ་ཤས་ཡང་ཏོག་ཏོག་ཁྲིམས་མི་རིགས་མ་འགྲིག་བྱེད་དུས་ཨ་ནི་འགྱུར་བ་བཏང་རྗེས་ཨ་ནི་བྱ་བྲལ་བ་ཚང་མ་ལ་ཡང་དཔང་རྟགས་བཟོས་ཡོད་རེད། ད་དཔང་རྟགས་ཡོང་མཁན་ཚང་མ་ལ་ཨ་ནི་ད་ག་དུས་འདི་བྱ་བྲལ་ཁོངས་ལ་ཡང་བྱུང་འདོད་ཡོད་པ་བྱས་དཔང་རྟགས་བཞེངས་འདོད་ཡོད་པ་ཡིན་ན་ག་དུས་ཡིན་ན་ཕུལ་གྱི་ཡོད་རེད། ད་ད་ལྟའི་ཆ་ལ་ཡང་དེ་རིང་ཆ་བཞག་ན་59ཙམ་ཞིག་འདུག་འོ་དུས་བྱས་བྱས་ད་དེའི་རྐྱེན་བྱས་ནས་ཨ་ནི་ད་ང་རང་ཚོ་གི་བོད་རིགས་ཀྱི་བསོད་ནམས་བསགས་སངས་རྒྱས་ཚོ་ཚང་མ་ལོ་དེ་ཡང་མཆོད་འབུལ་ཞུ་རྒྱུ་དེ་ཞེ་དྲག་ཡག་པོ་འདུག་བྱས་བྱས་ཚང་མ་ལོ་མོས་པོ་གནང་གི་འདུག་ཨ་ད་ལྟ་ཁོ་རང་ཇི་སྲིད་ནམ་ཡང་བར་དུ་ལ་ཡང་ཞབས་ཕྱི་ཞུ་ཡག་གི་བསམ་བློ་རེ་འདི་འདུག་ཅེས་ཞུ་བ་ཡིན། གཞི་རྩའི་ཐེངས་འདིར་རྡ་སའི་རི་ཁྲོད་ནས་བྱ་བྲལ་བ་ཁྱོན་59ཆེད་ཕེབས་གནང་འདུག་བྱ་བྲལ་བ་བློ་བཟང་ཚེ་པོ་ལགས་ཀྱིས་དེང་རབས་བྱ་བྲལ་ལ་ཞུགས་མཁན་ལོ་རེ་བཞིན་མང་དུ་འགྲོ་གི་ཡོད་པ་དང་། ལྷག་པར་དུ་སྙིགས་མའི་དུས་ཚོད་དེར་ཆོས་བྱེད་མཁན་ཉུང་ཉུང་ཡིན་དུས། མང་ཚོགས་ཀྱིས་བྱ་བྲལ་བ་ཚོར་མཐོང་ཆེན་དང་དཔལ་འབྱོར་གྱི་རོགས་རམ་གང་ལེགས་གནང་བར་བསྔགས་བརྗོད་ཆེན་པོ་གནང་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་ང་དེ་ཕལ་ཆེར་བྱ་བྲལ་ནས་ད་ལོ་20 རྩ་གྲངས་ཕྱིན་སོང་། ནི་དང་པོ་དང་པོ་ཕལ་ཆེར་བྱ་བྲལ་ལས་དུ་ལོ་25 26ཙམ་ཅིག་ཡིན་ལགས། ཕར་ཆུང་ཆུང་ངང་ནས་ཕར་གྲྭ་ས་ལ་དཔེ་ཆ་བལྟ། དཔེ་ཆ་བལྟ་ཚར་ལ་མ་ཚར་ལ་ཅིག་ལ་ནི་ཚུར་ཡོང་ནི་བྱ་བྲལ་ཚུར་སླེབས་ཡིན་ལགས། ད་དེ་ཕྱིན་ད་ལྟ་བར་དུ་བསྡད་པ་བསྡད་བསྡད་པ་ཡིན་ལགས། ད་ཅིག་རྣམ་པ་ཚོ་ཅིག་བྱ་བྲལ་བ་ཚོ་ཉིན་ཞག་ཕྲུགས་གཅིག་ལ་ཡ་ཅིག་ད་ཅིག་ཡི་གེ་རི་ཁྲོད་ལ་བཞུགས་གནང་གི་ཡོད་རེད། ཅིག་གཙོ་བོ་འགྲོ་ག་རེ་ཞིག་གནང་དགོས་རེད་ཅེ་ན། ད་གཙོ་བོ་འགྲོ་དེ་ཉམས་ལེན་བྱེད་དགོས་ར། ད་མང་ཆེ་བ་འདྲ་ཅིག་ལམ་རིམ་ཉམས་ལེན་བྱེད་དགོས་རེད། ད་དགེ་ལུགས་ཕྱོགས་ལ་བྱས་པ་ཡིན་ན། དེ་ནས་མང་པོ་ཅིག་ནི་སྔགས་ཉམས་ལེན་གནང་དགོས་རེད། ཡིན་ནའི་མང་པོ་ཅིག་ད་ང་ཚོ་ཐོས་བསམ་སྒོམ་གསུམ་ཆ་ཚང་མཉམ་དུ་འགྲོ་དགོས་ཀྱི་རེད། དཔེར་ན་ང་འདྲ་བོ་ཅིག་ནི་ཞོགས་པའི་སྒོམ་འདྲ་རྒྱག་གི་ཡོད། ནི་ཉི་མའི་གུང་ལ་དཔེ་ཆ་མང་རེ་ཀློག་གི་ཡོད། དགོང་དག་སྔགས་བསྐྱེད་རྫོགས་འདྲ་དེ་ཉམས་ལེན་འདྲ་དེ་བྱེད་ཀྱི་ཡོད། ད་ང་རང་མ་ཤི་བར་དུ་བྱེད་ཐུབ་ཡ་རེ་བ་རང་ཡིན། ཨ་ནི་ད་མི་པཱ་ལགས་ངོ་མ་སོང་ཁྱེད་རང་གིས་བྱེད་ཐུབ་ཐུབ་བར་དུ་བྱེད་ཞུ་ཡ། ད་སོ་སོས་ཁྱོན་མ་ཐུབ་པ་ཆགས་ན་ཨ་ནི་གལ་ཡོད་མ་རེད་གསུངས། ད་ཡིན་ནའི་འདི་འདྲ་ད་ཆགས་ཨ་ཡོང་བསམ་གི་འདུག་ད་དཔལ་འབྱོར་རེ་ཞུ་དཀའ་ངལ་འཕྲད་སོང་ན་མི་ནི་ཚོ་ཁག་རེད་བ། དེ་མེད་ན་ཏོག་ཙམ་འདི་ག་ས་ད་དཀའ་ལས་ཡོང་གི་མ་རེད་བསམ་ས་རེད། འདི་ག་རེ་ཟེར་ན་ད་བྱ་བྲལ་བ་ཚོ་ལ་ཕན་འགྲོ་འདུག་ཨ་ནི་འདུག་མི་མང་ལ་མང་པོ་ཞིག་ཕན་འགྲོ་འདུག་ང་ཚོས་མུ་མཐུད་ཚར་ཡང་འདི་བརླག་འགྲོ་ནའི་མ་འགྲིག་ངེས་ཤིག་འདུག་དེ་བྱས་ཙང་འདི་ང་མུ་མཐུད་བྱས་ཡིན།